ད་ང་ཚོ་ཨ་ནི་མི་ཚང་གཅིག་གི་ནང་ལོགས་ལ་གལ་ཆེན་པོ་གཅིག་དེ་དཔེ་ཆ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་རེད་པ། དེ་ཡིན་དུས་ང་ཚོ་འདི་ལ་ཐ་སྙད་མང་པོ་ཞེ་པོ་ཅིག་ཡོད་རེད། དང་པོ་དང་པོ་དེ་ལ་འདི་ལ་ཡང་དཔེ་ཆ་ཟེར་བྱས་ནས་ལབ་ར། དཔེ་ཆ། དཔེ་ཆ། ཞེ་ས་ནང་ལ་འོང་དུས་ཙམ་པ་ལ་ཕྱག་དཔེ། ད་དཔེ་ཆ་ལབ་དགོས་ཡ་དེ་ཕལ་ཆེར་རྒྱུ་མཚན་འདི་ཡིན་གྱི་རེད། ཨ་ནི་སྐྱེས་བུ་དམ་པ་གཅིག་གིས་གསུངས་བཞག་པའི་དོན་དག་དེ་ད་དང་པོ་གཅིག་གིས་ཕྱག་བྲིས་བྱས། དེ་ལ་དཔེ་བལྟས་ནས་པར་གཞན་པ་ཞིག་འདོན་གྱི་ཡོད་ཡིན་ཙང་དེའི་ཐོག་ནས་དཔེ་ཆ། ཨ་ནི་ཞེ་ས་གི་ཐོག་ནས་ལབ་ཡིན་དུས་ཕྱག་དཔེ་དེ་བྱས། དེ་རེད། ཨ་ནི་དེའི་ཤོག་གུ་དེ་ལ་འདི་ཚོ་གྲས་དེ་ལ་ག་རེ་ཟེར་གི་རེད་ཟེར་ན་གླེགས་བམ་ཟེར་གི་རེད་བ། གླེགས། ག་ལ་བཏགས་གླ་འགྲེང་བུ་གླེ། ག་ས་གླེགས། བ་མ་བམ། གླེགས་བམ་ལབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་གླེགས་ཟེར་དུས་ཙམ་པ་ལ་ལེབ་ལེབ་དེ་ལ་གླེགས་ཟེར་གི་རེད། དེའི་ཕར་ལེབ་ལེབ་རེད་དེ་ཡོད་རེད་བ། དེ་འདྲ་ཡིན་ཙང་གླེགས། དེ་འདྲ་ཡིན་ཙང་ང་ཚོ་སྒོ་དེ་ལ་སྒོ་གླེགས་ཟེར་གི་འདུག་སྒོ་དེ་ལེབ་ལེབ་རེད་དེ་ཡོད་ཡིན་ཙང་སྒོ་གླེགས། ད་ནི་བམ་ཟེར་ནས་ག་རེ་ཟེར་གི་རེད་ཟེར་ན། མང་པོ་ཕྱོགས་གཅིག་ཏུ་བསྒྲིགས་བཞག་པ་དེ་ལ་བམ་ཟེར་གི་རེད། དཔེར་ན། ཨ་ནི་གཞུང་དེ་ཚོ་གི་ནང་ལ་བམ་པོ་1་བམ་པོ་2་བམ་པོ་3་པ་ཟེར་ལབ་གི་འདུག་དེ་ལབ་འོང་དུས་ཙམ་པ་ལ་ལེགས་བཤད་གསེར་ཕྲེང་གི་ནང་ལོགས་ལ་བམ་པོ་ཞེས་པ་ནི་གཞུང་གི་ཆ་མང་པོ་ཕྱོགས་གཅིག་ཏུ་བསྡོམས་པའི་མིང་སྟེ། དཔེར་ན་རྩྭ་མང་པོ་ཕྱོགས་གཅིག་ཏུ་བསྡོམས་པ་ལ་རྩྭ་ཡི་ཕུང་པོའམ་རྩྭ་ཡི་བོན་པོ་ཞེས་བརྗོད་པ་བཞིན་ནོ། ཨ་ནི་བམ་པོ་ཟེར་ན་ཚད་དེ་ག་པར་སྦྱར་དགོས་རེད་ཟེར་ན་ཤོ་ལོ་ཀ་300་ཟེར་ཡོད་རྒྱུ་དེ་ལ་བམ་པོ་1། དེ་འདྲ་བྱས་ནས་ལབ། ཨ་ནི་ཤོ་ལོ་ཀ་ཨ་ནི་300་400་500་600་ཅིག་1000་2000་ཡོད་ན་ཨ་ནི་བམ་པོ་1་2་3་4་ཟེར་ནས་འདུག་སེ་འགྲོ་ཡ་རེད་ཤག་རེད་བ། དེ་ལ་ཡ་གླེགས་བམ་ཟེར་ནས་ལབ་ཀྱི་ཡོད་རེད། ད་ཡང་ང་ཚོ་གི་དཔེ་ཆ་གཅིག་ག་ཚོད་རེད། ང་ཚོའི་ཡོངས་གྲགས་ནང་ལ་པོ་ཏི་པོ་ཏི་ལབ་ཀྱི་ཡོད། འདི་ཚོ་གྲས་ལ་པོ་ཏི། པོ་ཏི་ཟེར་ཡ་གི་ཚིག་དེ་གང་ནས་བྱུང་རེད་ལབ་པ་ཡིན་ན། རྒྱ་གར་སྐད་ཀྱི་ནང་ལོགས་ལ་ཡ་ཨ་ནི་སཾ་སྐྲྀཏ་སྐད་ཀྱི་ནང་ལོགས་ལ་དེབ་ལ་ཨ་ནི་པུས་ཏག་ཟེར་ཡོད་བ། པུས་ཏག་ཟེར་དེ་དེ་ཚུར་བསྒྱུར་ཡོང་དུས་ཙམ་པ་ལ་ཨ་ནི་པུས་ཏག་ཨ་ནི་པོ་ཏི་པོ་ཏི་ཟེར་དེ་དེ་འདུག་ཟེར་ནས་ཆགས་རེད། གཞན་མ་གཏོགས་པོ་ཏི་ཟེར་དེ་དེ་ཡང་བོད་ཀྱི་རང་གི་ཐུན་མོང་མ་ཡིན་པའི་སྐད་ཅིག་མ་རེད། རྒྱ་གར་ནས་ཟུར་ཆགས་པ་ཅིག་རེད། ཡང་བསྐྱར་ང་ཚོའི་སྐད་ཀྱི་ནང་ལོགས་ལ་འདི་ཅིག་ཡོད་མ་རེད་པས། ཨ་ནི་པོད་པོད་ཟེར་ནས་ཕལ་ཆེར་པོད་དེ་ཡང་ཨ་ནི་དེ་གི་ཕྱོགས་ནས་ཕལ་ཆེར་བྱུང་བ་འདྲ་ཅིག་རེད་དེ། པ་ན་རོ་པོ་ད་པོད། འོ་དེ་ཡང་ཐ་སྙད་གཅིག་ཆགས་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་ཐ་སྙད་གཞན་པ་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་གསུང་རབ་ཟེར་རོ། འདི་ཚོ་ཆ་ཚང་ལ་གསུང་རབ། གསུང་རབ་ཟེར་ནས་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན་གསུང་ཟེར་དེ་ད་ལེགས་བཤད་དེ་ལབ་དགོས་རེད་པ། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་ཟེར་ཡག་གི་གསུང་དེ་རེད། རབ་ཟེར་དུས་ཙམ་པ་ལ་ད་ག་ཟིག་གི་སྐད་ཆ་ཅིག་མ་ཡིན་པ་རབ་དང་ཕུལ་དུ་བྱུང་བ་དེ་ལ་ཨ་ནི་གསུང་རབ་ཟེར་ནས་ལབ་ནས་འདི་ཚོ་དམ་པའི་གསུང་རབ་རེད། འོ་དུས་ལ་རེད། ད་དེང་སང་དུས་ཚོད་ལ་ཨ་ནི་དཔེ་ཆ་ལ་མིང་མི་འདྲ་བ་ཅིག་ཆགས་ཚར། དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དེབ་ཟེར་དེ་རེད། དཔེ་དེབ་ཟེར་ནས་ང་ཚོ་དེབ་ཟེར་དེ་དེ་ཆགས་རེད། ད་དེབ་ཟེར་དེ་དེ་ག་རེ་བྱས་ནས་ལབ་དགོས་རེད་ཟེར་ན་ད་འགྲེང་བུ་དེ་བ་དེབ་དེ་དངོས་གནས་བྱས་ན་ཚིག་དེ་ག་བ་ནས་བྱུང་རེད་ཟེར་ན། ས་ད་བཏགས་སྡ་འགྲེང་བུ་སྡེ་བ་སྡེབ། ས་ད་བཏགས་སྡ་འགྲེང་བུ་སྡེ་བ་སྡེབ་ཟེར་དུས་ཙམ་པ་ལ་མང་པོ་ཤོག་གུ་གཅིག་ལ་དེབ་ལབ་གི་མ་རེད་བ། ཤོག་གུ་4་5་10་15་100་200་ཚུར་མཉམ་དུ་སྡེབ་བཞག་པ་ཡིན་དུས་ཨ་ནི་ཁོ་དེ་ལ་ཡ་དེབ་ཟེར་ནས་ད་འགྲེང་བུ་དེ་བ་དེབ་དེ་ས་ད་བཏགས་སྡ་འགྲེང་བུ་སྡེ་བ་སྡེབ་ཟེར་མཁན་དེ་ལ་བརྟེན་ནས་ཚུར་བྱུང་བ་རེད། ད་ང་ཚོ་ཡང་དོ་སྣང་ཞིག་བྱེད་ད། ང་ཚོ་བོད་ནང་ལོགས་ལ་དཔེ་ཆ་གི་རིགས་ཚང་མ་འདི་འདྲའི་བྱས་ནས་མར་རིང་པོ་དཔེ་རིང་ཡོད་རེད། རྒྱ་ནག་གི་ནང་ལོགས་ལ་མང་ཆེ་ཤོས་གཅིག་དེ་ཨ་ནི་ཁོ་རང་ཚོ་གི་དེབ་དེ་འདྲའི་གི་ད་ལྟའི་ཡོད་པ་དེ་ནང་བཞིན་ཅིག་སྔོན་མ་དེ་འདྲའི་བཟོ་ཡག་གི་ལུགས་སྲོལ་འདུག་བ། དེ་ག་རེ་བྱས་ནས་ཕལ་ཆེར་བྱུང་རེད་ཟེར་ལབ་པ་ཡིན་ན། བོད་ཀྱི་ད་དཔེ་ལྟ་ས་འདྲ་པོ་ཡོད་ན་མེད་ན་དེ་རྒྱ་གར་རེད་བ། རྒྱ་གར་གྱི་ནང་ལོགས་ལ་དེ་དུས་སྐབས་ལ་ཤོག་གུ་འབེལ་པོ་མེད་པ། ཤོག་གུ་དཀོན་པོ་ཡིན་པ། དེ་འདྲ་ཡིན་པ་ཡིན་ཙང་ད་པགས་པའི་རིགས་ཡང་དཀོན་པོ་ཡིན་པ་ཡིན་དུས་ཁོ་ཚོ་མང་ཆེ་ཤོས་དེ་ག་རེ་སྒང་ལ་བྲིས་ཀྱི་ཡོད་རེད་ཟེར་ན་ཤིང་ཏཱ་ལ་གི་ལོ་མ་སྒང་ལ། ཤིང་ཏཱ་ལ་གི་ལོ་མ་དེ་ཕར་འདུག་བྱས་ནས་འཕྲེད་ལ་རིང་པོ་བྱས་ནས་རེད་དེ་ཡོད་དུས་དེ་སྒང་ལ་བྲིས། དེའི་སྒང་ལ་བྲིས་བཞག་པའི་གི་དཔེ་ཆ་དེ་གས་དེ་བོད་ལ་མར་འཁྱེར་ཡོང་དུས་བོད་པ་དེ་ཚོ་གིས་དེ་ལ་དཔེ་བལྟས་ནས་ཤིང་ཏཱ་ལའི་ལོ་མའི་སྒང་ལ་བྲིས་བཞག་པ་དེ་ལ་དཔེ་བལྟས་ནས་དཔེ་རིང་དེ་འདྲས་བྱས་ནས་བཟོས་ཡིན་ས་རེད། རྒྱ་ནག་གི་ནང་ལོགས་ལ་སྔོན་མ་ནས་ད་རས་དང་ཤོག་གུ་དེ་འདྲ་དེ་དར་ཁྱབ་ཡོད་པ་ཡིན་དུས་ཨ་ནི་ཡིན་གཅིག་མིན་གཅིག་ཕར་རིང་པོ་བྲིས་དགོས་པ་མ་ཡིན་པ་ཕར་ཤོག་གུ་ཕར་རིང་ཐུང་མཐོ་དམན་ག་སོགས་རེད་སྲབ་མཐུག་འདྲ་མི་འདྲ་བཟོ་ཡ་ཡོད་པ་ཡིན་དུས་ད་ལྟ་གི་ཡོད་པ་ནང་བཞིན་བྱས་ནས་རྒྱ་ནག་ལ་སྔོན་མ་འདྲ་བ་ནས་ཨ་ནི་བོད་དུ་རས་སྒང་ལ་བྲིས་བཞག་པ་འདྲ་པོ་དང་ཨ་ནི་ད་ག་ནང་བཞིན་གྱི་དེབ་གཟུགས་བཟོས་བཞག་པ་ཤོག་གུ་དེ་རྒྱ་ནག་ལ་འབེལ་པོ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་ཙང་འདུག་བྱས་ནས་བྱུང་ཡིན་ས་རེད་བསམ་གྱི་འདུག་གང་ལྟར་ང་ཚོ་དེབ་ཀྱི་རིགས་འདི་ཚོ་གྲས་ལ་ང་ཚོ་དཔེ་ཆ། ཕྱག་དཔེ། ཨ་ཡ་གླེགས་བམ། ཨ་ནི་པོ་ཏི། ཨ་ནི་པོད། ཨ་ནི་གསུང་རབ། ཨ་ནི་དེབ་ཟེར་ནས་ཡོད་དེ། ད་གང་ཅི་དོན་དག་འཇུག་ས་འདྲ་པོ་དེ་གཅིག་ཆགས་བསྡད་ཡོད།